ད་དེ་རིང་ཨ་ནི་ང་ཚོ་དེ་ནས་ཐེ་ཝན་གྱི་གླིང་ཕྲན་གཅིག་གི་ནང་ལོགས་ནས་ཨ་ནི་ཡངས་ཤིང་རྒྱ་ཆེ་བའི་རྒྱ་མཚོ་ཆེན་པོ་ཅིག་ནང་ནས་ཨ་ནི་སྲོལ་རྒྱུན་གྱི་གྲུ་གཟིངས་ད་ཆེན་པོ་ཅིག་གི་ནང་ལོགས་ལ། ཨ་ནི་ད་ཅིག་འཆམ་འཆམ་འགྲོ་བའི་དུས་ཚོད་ཅིག་རེད་ཤག་དེ་འདྲ་ཡིན་དུས་གཙོ་བོ་དེའི་སྐོར་ལ་ང་རང་ག་རེ་ཞུ་འདོད་བྱུང་ཟེར་ན། ཅིག་འཆམ་འཆམ་ཟེར་ཡ་དེ་ཕྱི་དངོས་པོའི་དཔལ་འབྱོར་དང་ཅིག་ཁོར་ཡུག་དེ་ཚོ་ཨ་ནི་སོ་སོ་བསམ་བློ་གི་ཕར་དབང་སྒྱུར་བྱེད་ཐུབ་ཡ་ཅིག་གི་སྟེང་ནས་ཨ་ནི་འཆམ་འཆམ་འགྲོ་བ་ཡིན་ན། ཨ་ནི་འཆམ་འཆམ་ཡང་དག་ཅིག་འཆམ་འཆམ་ཟེར་ན་ད་ཅིག་ལྟ་སྐོར་ལ་འགྲོ་ཡ་དེ་ཡང་དག་ཅིག་ཆགས་ཀྱི་ཡོད་དེ། དེ་འདི་དེ་འཆམ་འཆམ་སྐྱིད་པོ་ཅིག་ཆགས་ཀྱི་རེད། དེ་ནས་ཡང་ཁ་ཤས་ཅིག་གི་སུ་ཁོར་ཡུག་དང་དེ་ནས་གནས་སྟངས་ཀྱི་ཅིག་ཧ་ལས་པའི་མཛེས་སྡུག་ལྡན་པའི་གི་ས་ཆ་དང་ཅིག་དེ་འདྲ་ཡོད་པ་ཡིན་ན་ཡང་། ཅིག་སུ་དཔལ་འབྱོར་དང་ཨ་ནི་ཁོར་ཡུག་གིས་ཨ་ནི་སོ་སོ་སེམས་ལ་ཚུར་དབང་སྒྱུར་བྱས་སོང་བ་ཡིན་ན། ཨ་ནི་དེ་ད་ཅིག་འཆམ་འཆམ་དང་ཅིག་དེ་ནས་བདེ་སྐྱིད་ཆེན་པོ་ཅིག་གི་ཨ་ནི་ཅིག་ལྟ་སྐོར་འགྲོ་ཡ་ཅིག་ངོས་འཛིན་བྱེད་མ་ཐུབ་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་འཆམ་འཆམ་དང་ཅིག་ལྟ་སྐོར་ལ་འགྲོ་བའི་སྐབས་ལ་ཕྱི་དངོས་པོ་དཔལ་འབྱོར་གྱིས་ཨ་ནི་སོ་སོ་ནང་སེམས་ལ་དབང་སྒྱུར་བ་མ་ཡིན་པ། ནང་སེམས་ཀྱི་ཨ་ནི་ཅིག་བསམ་བློ་གི་ཕྱི་ཁོར་ཡུག་དེ་ཕར་དབང་སྒྱུར་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་བདེ་སྐྱིད་ལྡན་པའི་ཨ་ནི་ཅིག་ལྟ་སྐོར་ཅིག་ཆགས་ཀྱི་རེད་དྲན་གྱི་ཡོད། ཐུགས་རྗེ་ཆེ།